བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་གཞིར་སྨན་པ་ཚོས་བརྟག་དཔྱད་གྲུབ་པའི་རྗེས་སུ་སྐུ་ཁམས་གསལ་ཐང་གི་ཐོག་ནས་སྨན་ཁང་ནས་ཕེབས་ཐོན་གནང་ཡོད་པའི་གཏམ་བཟང་གི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཧྥ་རན་སི་ཡུལ་གྱི་ནང་ལ་གཟའ་འཁོར་གཉིས་མིན་ཙམ་གྱི་རིང་ཡུལ་དེའི་ནང་ལ་མི་མང་ཁྲི་ཚོ་མང་པོར་གསུང་ཆོས་དང་བཀའ་སློབ་སོགས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་སྟེ། རྒྱ་གར་དུ་ཕྱིར་ཕེབས་ཀྱི་སྐབས་སུ་ཕྲན་བུའི་སྐུ་ཐང་རྙེད་པའི་ངང་ཚུལ་བསྟན་གནང་སྟེ། ཕྱི་ཚེས་28ཀྱི་ཉིན་མོ་སྐུའི་འཕྲོད་བཞེས་ལ་བརྟག་དཔྱད་ཀྱི་ཆེད་དུ་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་གི་སྨན་ཁང་ཞིག་གི་ནང་ལ་གདན་ཞུ་གནང་བའི་རྗེས་ལ། ཕྱི་རྒྱལ་ལ་ཆིབས་བསྒྱུར་གྱི་མཛད་འཆར་ཁག་ཅིག་རེ་ཞིག་ཕྱིར་འགྱངས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་སྐུ་ཞབས་འཆི་མེད་རིག་འཛིན་ལགས་ཀྱིས་གསར་འགོད་པ་ཚོ་ལ་གསུངས་དོན་དུ། ༸གོང་ས་མཆོག་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་གི་ལི་ལ་བ་ཏི་སྨན་ཁང་གི་ནང་ལ་ཉིན་ཤས་ཀྱི་རིང་ལ་སྨན་པས་སྐུ་གཟུགས་ལ་བརྟག་དཔྱད་གནང་བའི་རྗེས་སུ། སྨན་པ་ཚོས་༸གོང་ས་མཆོག་གསོལ་གྲོད་ཅུང་མི་བདེ་བ་ཡོད་རུང་བློ་འཚབ་བྱེད་གཞི་གང་ཡང་མི་འདུག་ཅེས་གསུངས་ཏེ། སྨན་པས་༸གོང་ས་མཆོག་རེ་ཞིག་སྐུ་ངལ་གསོ་བཞེས་གནང་གལ་ཆེན་པོ་ཡིན་པ་གསུངས་པའི་རྗེས་ལ། རེས་གཟའ་ཟླ་བའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྨན་ཁང་ནས་ཕེབས་ཐོན་གནང་སྟེ། སྨན་ཁང་གི་མདུན་དུ་༸གོང་ས་མཆོག་ཕེབས་སྒུག་གནང་མཁན་རྒྱལ་སྤྱིའི་གསར་འགོད་པ་དང་མི་མང་ཚོ་ལ་འཛུམ་ཞལ་བསྟན་ཅིང་ཕྱག་གཡུག་གནང་སྟེ། གྲོང་ཁྱེར་གྱི་མགྲོན་ཁང་ཞིག་གི་ནང་ལ་གདན་ཞུ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་འཛམ་གླིང་གི་ཕྱོགས་ཡོངས་ཀྱི་ཡུལ་གྲུ་ཁག་གི་ནང་ལ་ཆིབས་བསྒྱུར་གནང་སྟེ། དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་གསུང་ཆོས་དང་ལམ་སྟོན་བཀའ་སློབ། དེ་བཞིན་བོད་ཀྱི་རང་དབང་རྩོད་ལེན་གྱི་སྙིང་དོན་འཛམ་གླིང་ཡོངས་ལ་གསལ་སྟོན་གྱི་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པར། བོད་འབངས་སྐྱེ་འགྲོ་ཀུན་ངོ་མཚར་སྐྱེས་ཤིང་བཀའ་དྲིན་བསམ་ཤེས་ཀྱི་སྒོ་ནས་མགོན་པོ་ཉིད་བོད་བསྟན་སྲིད་ཀྱི་སླད་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་གསོལ་འདེབས་རྩེ་གཅིག་ཏུ་འདེབས་བཞིན་པ་རེད།